ཨོ་རྣམ་པ་ཚོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་ང་གཉིས་ད་ལྟ་ཞོགས་ཇ་ཟ་བསྡད་ཡོད་ལ་ཡི་དེ་མོ་ལྟར་ད་ཤག་ཨོ་ཡི་དེ་ནས་ཞོགས་ཇ་ག་འདྲ་འདུག་ཞིམ་པོ་ད། ཞོགས་ཇ་དེ་མིང་ག་རེད། ཤ་ཁོག་དུར་དེ་ན་རྩམ་པ་ལོ་ནི་རྩམ་ཐུག་རེད་ད་ར། ཨ་ནི་ཐི་ཁ་སྟི་པ་རོ་ལ་ག་རེད། ཆུ་ར། ཆུ་ར་ཡོད་རེད་ལེ། ཆུ་ར་ཡི་བྲོ་བ་ཏེ་སྐྱུར་ཕིག་ཕིག་བྲོ་སོ་ཡོད་ར་ཏེ་སྐྱུར་མོ་བྲོ་ཤི། རྩམ་ཐུག་ཟེར་ར་ནི་ཆུ་ར་ཏེ་སི་ལ་ཏེ་སྐྱུར་སྐྱུར་ཏེ་སི་རེད་ཞིམ་པོ་རེད། ཨ་མཉམ་དུ་ལ་ང་གཉིས་ཕ་ལེ་ཡོད་རེད་ལེ་པིང་ཀེག་མི་གདོང་གོ་སྤྲོད་མ་ད་ར་བློག་སོ་ཡོད། མི་གདོང་གོ་སྤྲོད་ན་སྐྲག་གོ་སོ། འོན་ཏེ་ཨ་འདྲས་ནི་ང་གཉིས་ཞོགས་ཇ་ཟ་ཞོགས་ཇ་ཉག་པ་ཟ་རོ་ཨ་ནི། དེ་དེ་ག་ཅིམ་དེ་མོ་ཨ་ཅི་རོ་སི་ད། ཚ་བོ་ཚ་དྲོ་རེད་ལ་ཡི། དེང་སང་སྐྱིད་པོ་རེད་ཤི་མེ་ཏོག་མང་པོ་རག་ག་འོང་དེ་འདྲ་འདྲ་བྱེད་ཨ་ནི་ང་གཉིས་ཞོགས་ཇ་ཚ་རོ་ཨ་ནི་དེ་ཅི་ནས་ནི་ལས་ཀ་མང་པོ་ཡོད་ཨ་ནི་རྣམ་པ་ཚོ་དོན་དེ་བྱེད་ཧོ་ལ་ཡི། ད་རིང་བློག་ག་ཅི་དེ་གར་མིང་གར། ག་རེ། འགོ་བརྗོད་ལན་པས། བློག་བཟོ་དགོས་རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་ཨ་ནི་ངེད་གཉིས་དེ་རིང་ལས་ཀ་དེ་མང་པོ་ཡོད་ཨ་ནི་ཡར་མར་འགྲོ་དགོས་འགྲོ་ཡ། འོན་ཏེ་ཨ་ནི་འདི་ལོ་ལ་ང་གཉིས་མང་པོ་བྱས་ཡོད་ལི། འོན་ཏེ་དུས་འདི་ཆེའོ་ད་ལྟ་ང་གཉིས་དང་པོ་ཞོགས་ཇ་ཟ་ཡ་ཡིན་ཨ་ནི་རྗེས་ནས་དུས་འདི་ཆེའོ། མཉམ་དུ་ལ། མཉམ་དུ་ལ་ག་རེ། ད་རེས་ང་གཉིས་ཀེམ་ར་ཅིག་ཉོས་ས་ཁྱེད་ཚོས་ཨན་བོག་སིང་བྱས་ས་འོ་དེ་ཀེམ་ར་དེ། ཐེངས་མ་དང་པོ་བེད་སྤྱོད་བྱེད་དགོས་རེད་ད་འོ་དེ་མཉམ་དུ་ཞོར་ལ་བེད་སྤྱོད་བྱེད་སྟངས་ཡ་ལྟ་གི་ལྟ་གི། ཡ། འོ་དེ། ཁ་རེ་ཨ་ལས་ལག་པ་ཨ་འདྲེ་ནེམ་དགོས་ས་ཁ་ཤས་ལ་གཞན་པ་ཁོ་ཐོབ་སྐྱོ་དགོས་ན་འུ་ཆགས་འགྲོ་འདུག་ཕོན་ནང་བཞིན་ས་སི་ཀི་རིན་བྷི་ལེག་ཆགས་འགྲོ་འདུག་བྷི་ལེག་ཨའུཊ་ཆགས་འགྲོ་འདུག་ཡ། ཕརསྟ་ཊའིམ་ཀེམ་ར་ག་ཨའི་ཌི་ཡ་ཅི་ཡོད་མ་རེད་ད་བི་ཌི་ཡོ་རུ་ག་འདྲ་བེད་སྤྱོད་བྱེད་མ་ཞུ་ཞུ་ལྟ་ཡོད་མ་རེད་ད་ད་འོ་ན་ང་གཉིས་སེ་ཊིང་བྱེད་སྟངས་དེ་ཏེ་སྟ་ར། ནུ། ཁ་ཅི་དེ། ང་གཙང་མ་བཟོ་དེ་ཡ། གཙང་མ་བྱས་སོ། ཨ་འདི་ཆེ་བོ་ར། ཨ་ཁ་ཆེ། དེ་ནི་ཁ་ཆེ། ཨ་ནི་ཕ་ལའི་ཆེ་བོ་རེད་ལ་ཡི་ད། གཙང་མ་བྱས་སོ། བོད་ལ་འགྲོ་ར། བོད་ལ་འགྲོ་ར། བོད་ལ་འགྲོ་ཡིན་པ། ཞོགས་པ་ང་གཉིས་ད་ལྟ་ཨ་མ་ཅ་ལག་ཕག་ཚང་འགྲོ་ཡ། ཤ་ཤ་ནང་ལ། ང་གཉིས་ནང་ལས་ད་ལྟ་ཕག་ཚང་ལ་ཆ་དེར། ང་གཉིས་ཁ་སང་ཡ་མ་ང་ཚོ་ཅིག་ཡིན་པ། མ་འགྲོ་བ་ན་ནང་གཙང་མ་ཅིག་བཟོས། ཡ། མ་ར། ཡ་དེ་ལྷག་ར། ཨ་ནི་སྟོན་གི་སྟོན་གི་བྱེད་གོ། སྟོན་གི་སྟོན་གི་བྱེད་གོ་ལེ། མ་ར། ཡ་སྟོན་གི་སྟོན་གི་བྱེད་ད་ལོ། དེ་ཁོ་རང་གི་ཇོ་བོ་ག་ར་འདུག་ད་ཝེ། ད། ཨོ། ཨོ་ཡ་ང་ནི་ཡ་ད་སེན་མོ་གཏུབ་པའི་ད་སེན་མོ་དེ་གོ་ན་ང་ཕ་མ་འགྲོ་ན་སེན་མོ་འགྲོ་ཅིག་བཟོས་གོ་བསམ་ས་ར། སེན་མོ་འགྲོ་བཟོས་བསམ་ད་ས་བཞག་ཅིང་ད་ར། ཁྱེད་ཚིང་ཀི་མ་དེ་ལ་ཡོད་བྲེལ་ལ་ཆགས་བཟོས་བྲེལ་ལ་ཆགས་སེན་མོ་བཟོས་ར་མ། སེན་མོ་ཡོད་རིང་པོ་སྐྱེ་ཤི། སེན་མོ་བཟོས་ནི་ར་མ་ཨ་ནི་དེ་གཏུབ་བཞག་ན་མ་གཏོགས། རྣོ་པོ་འདུག་ཡ་མ་བཟོས་ས་རེད་སྙམ་དུ་ང་རང་སེན་མོ་ཆ་ག་ཞིག་དང་། མྱ་ངན་རེ་ཞིག་པགས་པ་འོ་ཤུ་ཡུ་ད་མཚམས་མཚམས་ཧོ་དེ་སེན་མོ་ཅིག་གཏུབ་པ་ཡིན། འཇམ་པོ་ཡོད་རེད་ལེན་ཁ། ཡ་ད་ང་གཉིས། ད་ཕལ་ཆེར་ཆུ་ཚོད་2་པ་ཙམ་འདུག་ར། ད་ང་གཉིས་ཕྱི་ལོགས་ལ་འཆམ་ག་འགྲོ་ཡིན་པ་འཆམ་ག་བཙན་ག་འཆམ་ག་འགྲོ་དེ་ཡིན། འོན་ཏེ། མོ་འདི་བྱས་ནང་ཉང་ནི་རེད། ཝེ། ག་རེ། མི་ཚོ་རྒྱག་ཐུབ་ཀྱི་མ། ག་རེ་རེད། ད་ག་ཡིན་ག་རེ་ལ་བ། ག་རེ་རེད། ཚང་མ་ལ་རྔམ་དེ་ཞེ་རྔམ་དེ་ཞེ་ཡིན་ནས། ག་བ་འགྲོ་ཡ་ཡིན་པ་ས་ཆ་དེ་མིང་ད་ལྟ་ནས་སྟོན་ན་གྲོགས་ཚང་མ་ལ་རེད་ཡ། འོ་དེ་ཕ་ལེ་ཚ་ནས་ཨ་ནི་སྟོན་གོ་སང་ཉིན་སང་ཉིན་ད་རང་ཐོན་གི་རེད་ཡ། ཕ་ལ་འབྱོར་ཚར་རེད། འོ་དེ་དུས་ཚང་མ་སྟོན་གོ། ཨ་ནི་ད་ལྟ་ཨ་ནི་ང་གཉིས་ཆུ་ཚོད་ཚོད་ཤར་2་པ་ཟིན་འགྲོ་ད། ཨ་དེ་ཆུ་ཨ་མ་ང་དོ་ཆུ་ཚོད་2། ཕ་ལའིཊ་དེ་ཆུ་ཚོད་5་ལ་རེད། ང་གཉིས་དེ་མ་ནང་ནས་ཐོན་ནས་གནམ་ཐང་ལ་འགྲོ་ཡ་ཡིན། ཚེ་རིང་ག་འུག་པ་འགྲོ་དེ་ཡིན། ཅོ་ཆུང་ཞིག་ད་ཡང་པེ་ཀིང་འགྲོ་ཆེ། ད་པེ་ཀིང་བྱེད་གཙང་མ་བཟོས་ཟ་ཁ་ལག་ཟ་འགྲོ་ཡིན་པ། ཨ་འདི་རེད། ཨ་ནི་ང་གཉིས་གཟབ་གཟབ་བྱེད་འགྲོ་ཡིན་པ། ད་ང་གཉིས་ག་རེ་དེ། དེ་ཊེ་རེ་ཝལ་དེ་ག་རེ། First time to. First time ང་གཉིས་ཀ་པལ་གཅིག་པུ་ཡོད་ར། International travel first time དེ་རེད། ཨ་འདི། དེ་སྔོན་ལ་ང་ཚོ་འགྲོ་ཡ་འགྲོ་ཡ་དེ་སྤུན་ཀྱག་དང་ནང་མི་མཉམ་འགྲོ་ར། ཨ་ནི་ད་ལྟ་ང་གཉིས་གཅིག་པུ་first time romantic ཨོ་ཡིན། ཚོར་བ་དེ་སྐྱིད་པོ། ཚོར་བ་དེ་སྐྱིད་པོ་འདུག་ད་ར། ཡིན་ན་ཡང་དངངས་སྐྲག་ཡི་འདུག་མི་འདུག་ཨ། ཨ་ནི་རྣམ་པ་ཚོ་ཅི་ནས་སྟོན་ཡིན་དེ་བྱེའོ། ཧུ་ཧུ། ད་ཐོན་འགྲོ་དུས་ཁ་ར་ཀེམ་ར། ཚ་ཕྲེང་ཏག་ཏག་ར་འཁྲུག་སྟོན་མ་ར། ཀེམ་ར་གཉིས་ང་གཉིས་བེད་སྤྱོད་ཐེངས་མ་དང་པོ་བྱས་པ་ར་ཡག་པོ་བཀོད་སོང་། འགྲོ་དུས་ཚང་མ་གད་སྙིགས་རྐྱང་རྐྱང་ཞིག་དེ་ཚང་མ་གཡུག་གི། སྒེའུ་ཁུང་ཚང་མ་ཡག་པོ་རྒྱག་ར། ཧི་ཧི་ཧི། ག་ལེ་ག་ལེ་འགྲོ་ན་མ་ཤི། མཚན་གྱི་མ་རེད། མཚན་གྱི་མ། ཆུ་ཚོད་2་པ། དེ་སུ་དོག་ལོ་ཡོད། དེ་ནས་ཕར་འགྲོ་དུས་ཀོ་ཊ་ཚང་མ་གོན་འགྲོ་བཞག་ཡོད། གནམ་གཤིས་ཀྱི་བྱས་སུ་མི་འདུག་འོ་བྱས་ནས། མཚན་ཆུ་ཚོད་2་པ་དང་བི་ཌིའོ་རྒྱག་དེ་ར་ཤེས་ན་ཚོགས་འདུ་ད། ད་ཁོ་ལས་དེ་བཞིན་ནོ། ད་རང་ཧོ་ལི་ཌེ་འགྲོ་ཡ་རེད། གུང་སེང་འགྲོ་ཡ་རེད། ཆུ་ཚོད་2་པ། ད་འགྲོ་ཡ་རེད། གད་སྙིགས་འདི་གས། ཧུ། ད་རིང་ཡ་ཐེངས་མ་དང་པོ་ཁ་ལོར་ད། ང་ཡི་ཀེམ་ར་ཉོས་ནས་ཡ། བི་ཌིའོ་ཐེངས་མ་དང་པོ་རྒྱག་ཡོད་ད་ར། འོ་དེ་ག་ར་ཀེམ་ར་ག་འདྲ་ཡོད་མེད་ཧ་གོ་མི་འདུག་ཝེ། ཆུ་ཚོད་2་པ་མི་ཁྱི་ཁྲིད་ནས་ཆུ་ལོག་འགྲོ་དུས་ཤི། མཐོང་དང་མཐོང་ཡོད་ན་མེད་ན་མ་སི། འོ་དེ་ཀེམ་ར་ཐེངས་མ་དང་པོ་བེད་སྤྱོད་བྱས་ཡོད་ད་ར། ཨ་ནི་བི་ཌིའོ་ཁོ་ལི་ཊི་ག་འདྲ་ཡོད། ད་ཨོ་ཝར་ཨོལ་ཡ། ང་གཉིས་བི་ཌིའོ་བཟོས་ར་འོ་དེ་ག་འདྲ་ཡོད་མེད་ཧ་གོ་མི་འདུག་ད་ལྟ་ཡིན་ནས་འགོ་བཙུགས་འདུག་སྐྱེས་པ་སྐྱེས་མ་ཁོ་ནག་ཁུང་ཆགས་འགྲོ་འདུག་ད་ར། ཚོད་དཔག་རྒྱག་རྒྱག་ར་ཤི། ཁྱོད་གད་སྙིགས་གཡུག་རོགས་ཤིག་ད། ཨ་མ་ནོ་ནོ་རེད་ཤག་འོ་དེ་ད་ད་མཚན་ཆུ་ཚོད་2་པ་མི་མེད་ལུང་སྟོང་མི་གཅིག་དེ་ལ་ཁྱི་ཁྲིད་འོག་འགྲོ་བསྡད་ཤག་ཨ་ནི་ང་གཉིས་དེ་གད་སྙིགས་གཡུག་བསྡད་ཡོད། ཨ་ནི་དེ་ཕྱིར་བོལ་ཊི་ལྔ། ཊེག་སི་ལྔ། དེ་ནི་གནམ་ཐང་འགྲོ་ཡ་རེད། ཉ་གྲོ་ཉ་གྲོ་བྱས་ད་ར་ཉ་ཞེས། གཉིད་གྲིབ་འགྲོ་འགྲོ་ག་བྱས་གཉིད་མ་སད་གནམ་གྲུ་ལེར་ཆགས་ད་དཔེ་ས་ར་ཡ་དེ་ག་ལ། ཨ་ནི། ཆུ་ཚོད་5་པ་ལ་དུས་ང་གཉིས་ནང་ལ་ཆུ་ཚོད་11་12་ནས་འགོར་སོང་ཡ། གནམ་ཐང་ལ་ཆུ་ཚོད་2་སྔོན་ལ་འགྲོ་ན་ཡག་ག་ར། སྐྱེས་མ་ཕར་ཚུར་རྩིས་རྒྱག་ན་ཆུ་ཚོད་3་མ་ཞིག་མི་འདུག་ད་ར། ཨ་ནི་ཉམས་མེད། འོ་དེ། དེ་ལས་ཚབ་ཨ་ནི་གནམ་ཐང་ལ་སྔ་སེ་འགྲོ་ར། ཨ་ནི་ཕ་གི་ལ་ཉལ་ཡ་རག་ན་འགྲོ་བསམ་སི་ར། ཉལ་ཡ་རག་མེད་ཧ་གོ་མི་འདུག་ཅོ་ད་ཉེ་འདུག་གད་སྙིགས་གཡུག་ཚར་ཡིན་པས། ཊེག་སི་སླེབས་སོང་ལ་ཡིན་ད། ཞབས་བྲོ། ཡ། ད་ལྟ་ཡ་སོ་ཕ་འགྲོ་ཅིག་རག་སོང་། ད་ད་ར་རེ་རེ་ཤི། ད། ཡེ་འགྲོ་དེ་ཤི། ཡེ་འགྲོ་ཡིན་པ། ང་ད་འོ་སི་ནམ་རྒྱུན་གཉིས་ཤི་ན་སོ་ཡོད་པ་ར། ཉལ་འོ་ཡིན་ན་ང་ཡོད་ད་ད། ཆུ་ཚོད་10་11་ཉལ་ནས་ཉལ་ཐོང་ད་ངས། ད་ང་གཉིས་ལམ་ཁ་ལ་འགྲོ་དུས་ཡོད་ལ་ཡིན་ད་གནམ་ཐང་ལ། གནམ་ཐང་ལ་ཡར་འགྲོ། ལས་ཀ་བྱེད་དགོས་ཚང་མ་བྱེད་བས། ཨ་ནི་གཉིད་བཏབ་སྟེ། མ་རེད། ཡ་ད་ང་གཉིས་དེ་གནམ་ཐང་ལ་སོང་ལ་ཡིན། གནམ་ཐང་ལ་ག་རེ་མི་འདུག་ལབ་ན། ག་རེ་མི་འདུག་ཊེ་ར་ཕིག་མི་འདུག་ལེ། ཊིབ་སི་གཅིག་ཡོད་ད། ཊིབ་སི་ཊིབ་སི་ཊིབ་སི། ག་ལས་ལ་གོ་དེ་ད་ན་ཊེག་སི་ཌ་རའི་ཝར་དེ་ཡོད། ད་ལྟ་ང་གཉིས་ཆུ་ཚོད་2་པ་དང་ག་ཚོད་སྐར་མ་20་ཙམ་ཞིག་ལ་རེད་ར། ཆུ་ཚོད་2་པ་ནས་3་པ་དཀྱིལ་མ་ཞིག་ད་འོ་དེ་གོང་ཆུང་ཆུང་རེད་ལ་ཟེར་ར། 3་པ་ནས་གནམ་གྲུ་ནང་སླེབས་མཁན་ཚང་མ་བི་ཛི་རྒྱག་གི་རེད། འོ་དེ་གོང་བ་ཆེར་འགྲོ་རེད་ལ་ཟེར། གལ་སྲིད་རྗེས་མ་ཁྱོད་ཚོ་ཞོགས་པ་སྔ་པོ་འགྲོ་ཕ་ལའིཊ་འགྲོ་ན་ཡ་ཆུ་ཚོད་2་པ་ད་ག་ད་3་པ་ཡི་སྔོན་ལ་ཡ་2་དང་ཕྱེད་ཀ་འགྲོ་དེ་འདྲ་ལ་ཐོན་ན་ནི་གོང་ཆུང་ཆུང་ཡོད་ས་རེད། མཉམ་དུ་ཊེ་ཕིག་མི་འདུག་Welcome to Schiphol, Amsterdam flight airport. ང་འདི་གནམ་ཐང་འདི་ལ་སླེབས་མྱོང་མི་འདི་མེད་པ་སོང་འགྲོ་ཁ་ར་ཁེ། ཡ། གནམ་ཐང་ཡང་ཡ་ཡ་ཆུང་ཆུང་རེད་ད་གནམ་ཐང་ད། ཐག་རིང་། ཁྱོད་ང་སྟོན་དེ་ཡ། སྟོང་པ་སྟོང་རྐྱང་། སྟོང་པ་སྟོང་རྐྱང་རེད་ལ་ཡི་གནམ་ཐང་། དེ་ལུང་པ་དེ་གནམ་ཐང་སྨྱོན་པ་རེད་ལ་ཡི། ཨོ་ཡི་ད་འཚོ་བ་ག་ནས་འདུག་ལ་ཡི། འཚོ་བ་བཏང་སྙོམས་རེད་ཤག་ལ་ཡི། རྔམ་གྱི་འདུག་ར་ཡིན་ན། སེམས་པ་ནི་ཡོད་རྔམ་གྱི་འདུག་ར་ཡིན་ན་གཟུགས་པོ་གཉིས་ཀྱི་ལ་གི་མི་འདུག་ས་ཡོད་མ་ས་ཡོད་མ། ཡི་བེག་དེ། ད་དེའོ་རེད་མི་འདུག་ཡ། བེག་ད་སྐོར་དེ་དཔེ་ལན་པོ། ལན་ཅིག་ཆགས། ཡ། ངས་ཁྱོད་ཅིག་སྟོན་དགོས་ང་ཅིག་ཡ་ད། གནམ་གྲུ་ནང་འགྲོ་ཡ་ཅིག་དཔེ་དུས་ཀྱི་རེ་ཞིག་ལས་བྱ་ཁྲིད་ཚར་འདུག་དེ་ཁྱོད་ད། ཨ་ཆུ། ཨོའི། ཅི་ཡིན་ད། ཨོ་དེ་འདྲ་ཞིག་ང་གཉིས་ཅག་ད་རིང་ཅ་ལག་ཞེ་དྲག་མེད་ར། སྟབས་བདེ་བོ་བྱེད་འགྲོ་ཡིན་པ། འཆམ་ག་འགྲོ་རོ། འཆམ་ག་འགྲོ་ར་ཅ་ལག་གང་། ག་ལོར་ད། གང་ཐུབ་ཐུབ་ཉུང་ཉུང་ཁྱེར་གལ་ཆེན་པོ་རེད་ཤག་ཨ་ནི་སྟབས་བདེ་བོ་དཔེ་ཅིག་སུཊ་ཀེས་པག་སྤྲོད་ར་ག་རེད་ལོ། དེ་ཚོ་ས་ཆ་ཁྱད་པར་ར་ཡ། རྒྱ་གར་འགྲོ་དང་བལ་ཡུལ་འགྲོ་དང་དེ་འདྲའི་འགྲོ་འགྲོ་ད་ཡ། མང་པོ་ཁྱེར་ར། ཨོ་ད་ནང་ལོགས་འགྲོ་ཡ་རེད་ཤག་ད་ང་ནུ་ཀེམ་ར་ཁྱེར་ར་ཤག་ད་ང་ཤི་ད། ཆུ་ཚོད་2་པ། ཆུ་ཚོད་2་པ་སོང་མ་འགྲོ་མི་འདུག་ད། ཨ་ནི། ངམ་ནི། གཉིས་དང་སྐར་མ་ག་ཚོད་ན་ཅིག་རེད་ཤག་ད་འགྲོ། ནང་ལོགས་འགྲོ། ནང་ལོགས་འགྲོ་ཤག་ད། ནང་ལོགས་འགྲོ་ཡ་དེ་ན་ཅེག་ཨིན་ག་དུས་བྱེད་ན་ཅེག་ཨིན་ཡ་ཨོན་ལའིན་ནས་བྱེད་ཚར་ད་ར། ཡིན་ན་ཁོང་ཚོ་ནང་ལོགས་བད་གང་ལ་ག་དུས་བཏང་རྒྱུ་ན་ཧ་མ་སོང་། ཨ་ཆུ། ནང་ལོགས། གསར་གཏོད་མི་བྱེད་ཅག་ཚེ་ཉི་མ་ཀེམ་ར་རུ་ཁྱེར་དེ་ར། ནམ་རྒྱུན་ཕོན་ནས་བི་ཌིའོ་རྒྱག་ན་གང་མི་འདུག་ད་ར། ནོར་མལ་རུ་ཞིག་འདུག་ད་ར། ཀེམ་ར་རུ་ཁྱེར་ར་ཡོད་འུར་སྒྲ་ཚ་ཏོག་གོ་ཛ་དྲག་ཚ་ཏོག་གོ་ཞིག་འདུག་མ་ནང་པ་འདི་ར། དེ་རེད་འོ། ག་ད་རེ་ཆེ་ཡ་འགྲོ་ཞིག་འདུག་ང་དྲན་པ་དེ་ཞིག་ང་གཉིས་ཕར་འགྲོ་ནུ། དེ་ཌི་པར་ཅར་2་དང་ང་གཉིས་1་ལ་རེད། རེད། ཡ། ཅེག་ཨིན། ང་གཉིས་ཅེག་ཨིན་བྱེད་ས་ར། གེ་ཊི་ནམ་བར་ག་རེ་ཟེར་ལབ་གོ། གེ་ཊི་ནམ་བར། ཡོད་ཟེར་ད། ད་ལྟ་ནས། ཡ། ད་ནི་གང་འགྲོ་བཞིན་པས། ང་གཉིས་ཅིག་གེ་ཊི་ག་ཚོད་རེད་ལབ་གོ། ངས་ཅིག་ཅེག་བྱེད་དགོས། ཡ་མོ་མོ་ཊི་ཀེ་ཊི་ཚང་མ་ཕོན་ནང་དེ་བྱེད་ས། ཅེག་ཨིན་བྱས་འགྲོ་ཚང་མ་དེ། ཨོ་གེ་ཊི་ད་གིན་ཡ་ང་འདི་ནང་ལོགས་ཐོན་སོང་། འདི་ན་see at the airport ལ་ཞེས་ཡ། ག་བ་འདི་ན། དེར་བྲིས་ད་སིཊ་ལྟར་དུ་ད་ར་བོར་ཌིང་པཱ་སི་བྱས་གེ་ཊི་ཁོ་ལོ་སི་4་དང་55་ལ་གེ་ཊི་ཁོ་ལོ་སི་བྱས་ད། ཡ། See at the airport ལ་ང་ངས་ད་གིན་ཨེབ་གཞན་པ་དེ་ནང་ལོགས་ལ་གེ་ཊི་ཡ་ནི་ང་ཚོ་ལས་ཨོ་ཀེ། ཡ་ག་བ་འདི་ན། དེ་ངས་ཅི་ཊི་ཀེ་ཊི་རེད། དེ་ངས་ཅི་ཡ། དེ་ཁྱོད་ཅི། ད་ཡིན་ད་ག་བ་འདུག་ཡ་ཊི་ཀེ་ཊི། སོ་ཅུ་གེ་སྐོར་ད་ཊི་ཀེ་ཊི་ཧ་ལམ་དེ་ལ་ཡིན་ད། ཨོ་ཡ། Thank you. Thank you. ཡ་མོ་ག་རེ་དེ་འདྲ་དེ་ཊི་ཀེ་ཊི་ཅེག་ཨིན་བྱས་འདུག་ཚང་མ་མོ་ཕོན་བྱེད་དང་འདུག་དེ་སྟབས་བདེ་བོ་དང་ཨེ་འདྲ་བྱེད་ར། ང་ཚོ་ནམ་རྒྱུན་ཨེ་འདྲ་བྱེད་ན་བེང་ཀར་ཐོན་གྱི་ཨ་ནི་འོ་ལ་གནམ་གྲུ་ཅིག་ཊི་ཀེ་ཊི་ཐོན་ཡ་གི་བྱེད་ར། ང་གཉིས་ཆ་ཅིག་དེ་ལ་ཡོད། ཡ་ཨེ་དེ་ན་སྟབས་བདེ་བོ་འདུག་ར། ཡ། ད་བྱས་ཀྱི་ངའི་བསམ་པ་ག་རེ་བསམ་སོང་ང་གཉིས། ད་དེ་འོག་ལ་ལྷག་པར་བསམ་དེ་འོག་ལ་ཡིན་ན་བསྡད་ས་ཡག་པོ་ཡོད་མ་རེད་ད་ར། གང་ལ་ཡིན་ན་བསྡད་ས་ཡག་པོ་རེད་ད། ཉལ་ཡོད་ར། ད་གང་ལ་ཉལ་བསྡད་ར། ཡག་པོ་བྱུང་ཡག་པོ་བྱུང་། ད་ཕྱི་ལོགས་མ་ཐོན་ཡ་ཡོད་མ་རེད་ད། རེད། ད་ཆུ་ཚོད་3་པ་ཟིན་འགྲོ་འདུག་ད་བོ་ཌིང་ཆུ་ཚོད་4་པ་ལ་རེད་འདུག་ད་ཆུ་ཚོད་1་མ་ཞིག་མི་འདུག་ཆུ་ཚོད་1་ཉལ་དེ་ཡག་པོ་ཉལ་ར། བོ་ཌིང་ལ་ན་ད་ནང་ལོགས་ལ་འགྲོ་ཡ་སི་ཊར་ཊི་བྱེད་ཡ་རེད། ཆུ་ཚོད་1་ལ་ཟ་ཤག་ཟ་ཤག་ཟ་ཡ་ཁྱི་དེ་ཡང་ཡིན། ཟ་ཡ་གཅིག་ལྟོས་ད་ཁ་ཁྱེར་བ། ཨོ་ང་དེའི་གནམ་ཐང་ཐེངས་མ་དང་པོར་ད་ཀེ་ཕར་འགྲོ་ཡ་དེ། ནང་ལ་ཡ་ཤིང་ཏོག་ལྷག་འདུག་ད་ཨེ་པལ་འགྲོ་ད་ཁམ་བུ་འགྲོ་ད་ཨ་ནི་ག་རེ་ཀི་ཝི་འགྲོ་ལྷག་འདུག་ད་ར་ཁྱི་ལས་ཤ་ཡི་འཕྲོ་བརླག་འགྲོ་ན་ཕངས་ང་རེད་ཤི། དེ་ལ་ཟ་ཡ་ཡིན་པ། ད་དེ་གནམ་ཐང་དེ་ལ་ཕར་འགྲོ་ཡ་དེ་ནི་ཐེངས་མ་དང་པོ་ཡིན། ཨ་ནི་སེམས་པ་དངངས་སྐྲག་སྐྱེ་གི་འདུག་རྔམ་རྔམ་གི་འདུག་འཚབ་འཚབ་གི་འདུག་ངས་ད་གིན་ལ་ས་ཞག་རྩི་དང་ཚང་མ་100་མི་ལི་ལི་ཊར་དགོས་འདུག་ལ་ས། དེ་ལ་ཅེག་བྱས་ཏོ་གལ་སྲིད་ཁྱོད་ཞག་རྩི་དང་ཆུ་དང་ག་རེ་རེད་100་མི་ལི་ལི་ཊར་ལས་ཉུང་བ་ཡིན་ན་ཡང་ཁྱེར་ཆོག་ཏོ། འགྲོ། ཡ་མིག་དངོས་གནས་ང་གཉིས་ཚོགས་འདུག་དེ་འདྲ་རེད། རྣམ་པ་ཚོ་ད་ང་གཉིས་དེ་འདྲ་འགྲོ་བསྡད་ཡོད། དེ་རིང་མཚན་གང་གཉིད་མེད། མཚན་གཅིག་མ་ཉི་མ་གང་ཚང་འཁྱམས་བསྡད་པ་ཕྱི་ལོགས་ལ། མཚན་གཅིག་མ་ལ་པེ་ཀིང་འགྲོ་ཕྱི་འགྲོ་བསྡད་པ་འོ་དེ། ད་དེ་ཡི་གནམ་ཐང་དེ་ཕར་འགྲོ་ཡ་དེ་ཐེངས་མ་དང་པོར་ལྟ་བས་ང་འོ་དེ། ད་ག་འདྲ་ཡོད་ན་ཨ། རང་། དེ་མི་དེ་ཡར་ཁྱོད་ཚོ་ངོ་ཤེས་ཀྱི་འདུག་དེ་ལ་རྐུ་མ་ཞིག་ལས་དེ་ཤ། ཨ་མ་ཕ་ནི་ལེན་འགྲོ་གོམ་པ་རྒྱག་མ་སྟ། ཨེ་སི་ཀུ་རི་ཊི་འདུག་ད་དེ་ལ། ཀེམ་ར་ཐང་གི་རྒྱག་ཆོག་མ་ལས་དེ་དེ་ལ་རྒྱག་ཆོག་ཡོད་ན་མེད་ན་ཏིས་ཀ་ཏིང་ཏིང་ཏིང་དེ་ལ་ད་ཁ་ཡ་མེད་སར། དེ་གནམ་གྲུ་གང་ཉེ་ཞིག་གནམ་གྲུ་ཁོས་དེར། ཨ་འདྲས་དེ་དེ་ལས་དེ་འདུག་ཨ་མ་ཅིའུ་པ་དེ་འདུག་ཁོམ་དོམ། དེ་ང་གཉིས་གེ་ཊི་84་ད་ར་གེ་ཊི་མདུན་ལ་བསྡད་དེ་བསམ་སོང་ཨ། མཐོང་གི་ད་དེ་ནི་མ་ཤེས་གོ་ལ་མཐོང་ས་མ་རེད་གོ། གནམ་འདི་མ་མཐོང་མི་འདུག་ནོ་དེ་ནི་ཀེམ་ར་ན་ཡག་པོ། ཐུམ་ཐུམ། གནམ་འདི་སྟེར་གོ་སྟ། གར་ས་རེད། ནང་ནས་ཁྱེར་ལས་རྒྱུ་ཤིང་ཏོག་ཀི་ཝི་དང་ཁམ་བུ། ཏེ་པོ་ལུམ་པ་སོ་སོ་རེད། ཨ་ཅེ་མ་ལ་ཆུ་བོ་ཆེ་ཆེ། ཨ་ནི་ཨེ་པལ་གཉིས་ཚང་མ་ཡ་བགོ་བཤའ་རྒྱག་རྒྱུ་འགྲོ། ཨེ་པལ་གཉིས་ལྷག་ཤག་ཀི་ཝི་གཉིས་ལྷག་ཤག་ཁམ་བུ་གཉིས་ལྷག་ཤག་ནང་བཞག་ན་འཕྲོ་བརླག་འགྲོ་ར། ང་གཉིས་ཨོ་སི་ཀྲོ་ལི་ཡ་ར་བདུན་ཕྲག་གཅིག་འགྲོ་འགྲོ་ཡ་ར་འོ་དེ་རེད། དེ་ལས་ད་དེ་ལ་ཟ་ར་སྐྱིའུ་ཅིག་བསྡད་དེ། ཅིབ་དེ་ཞིག་ད་མི་འདུག་གོ་ཤི་མིག་ད་པན་ད་ཆ་ཤི། ང་མིག་དམར་རི་དམར་རི་འོ་ཆ་མཐོང་ག་གཉིས་འགྲོ། ད་ལྟ་དམར་བོ་ཆ་ས་ཅི་ཏེ་ཤི་ཉ་ནག་པོ་ཆ་གོ་ཚུར་ཧིན་པན་ད་ཆ་ཤི། ཁ་ཅིག་ལི་ར་མིག་པགས་དང་ག་གཉིས་དྲན་པ་ཅིག་ལས་ཀར། ང་ཡང་རྔམ་གི་འདུག་ཨ་ནི་གཉིད་གཟུགས་པོ་བདེ་བོ་ཞིག་རག་མི་འདུག་གཉིད་ཤོར་གི་ཡོད་རྒྱུ་འགྲོ་ཡ། གཉིད་ཁུག་ན་ཡང་ཏག་ཏག་བསྡད་ཀྱི་མེད་རྒྱུ་འགྲོ། ད་ཅི་འདུག་ཚང་མ་ག་བྱེད་ནས་མ་འགྲིག་རྒྱུ་འགྲོ་མི་འདུག་ང་ད་གནམ་གྲུ་ནང་བསྡད་རྐུབ་བཙུགས་ལོང་མེད་ལ་ཉལ་ཚེ་རང་རྒྱག་ཡོད། Finally, finally མཚན་རྫོགས་སོང་། མཚན་རྫོགས་ནས་གནམ་གྲུ་ནང་སླེབས་སོང་ད་ཞིག་ནས། ང་ད་གཉིད་གྲིབ་ཤོར། ཆུ་ཚོད་1་དང་ཕྱེད་ཀ་སོ་གཉིད་ཉལ་ར་ད་ར། ཏིང་ངེ་ཏིང་ངེ་བྱེད་གོ་ཡ་རྔམ་དེ་ཤི།